ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་ཟེར་དེ་ལ་ཡང་སྔོན་མ་ངས་ཞེ་དྲག་རང་ཚོར་བ་ཞེ་དྲག་མེད་སྔོན་མ། ཕྱིས་སུ་ང་ཚོས་དེའི་ཚོར་བ་དེ་སླེབས་སོང་། དངོས་གནས་ཅིག་ཆོས་ཚིག་གཅིག་མ་གཏོགས་མ་འདོན་པ་ཡིན་ནའི་དེ་ཡང་ཅིག་དངོས་སུ་ད་ཅིག་ལྷ་ཡི་སྐད་དང་ཀླུ་ཡི་སྐད་དང་གནོད་སྦྱིན་གྱི་སྐད་ལ་སོགས་པ་ད་རྒྱབ་ཐུབ་ཡོད་མ་རེད། བླ་མ་ཁ་ཤས་ཀྱིས་འདི་འདྲ་གསུང་གི་རེད་བསམ། དེ་ཞལ་མཚར་གནང་བྱས་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི་གྲུལ་བུམ་དང་མི་ཡི་སྐད་དང་འགྲོ་བ་ཀུན་གྱི་སྒྲ་སྐད། ཁ་ཤས་འགྲོ་བ་ཀུན་གྱི་སྒྲ་སྐད་མི་ཤེས་ཏེ་མི་ཡི་སྐད་དུ་བདག་གིས་ཆོས་སྟོན་ཏོ་ནས་ཅིག་པས་གསུང་གི་རེད་ཞལ་མཚར་རབ་ཅིག་བྱས། ད་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་ཅིག་ད་ཕ་སའི་ཚུ་ཚད་རེད། ང་ཚོ་ད་ལྟ་འཛམ་བུ་གླིང་ལ་ཡོད་བསྡད་པའི་ཅིག་སྐད་རིགས་འདྲ་མི་འདྲ་དེ་ཚོ་ཤེས་ཀྱི་མི་འདུག་ཡིན་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་དེ་ཚོ་ཕ་སའི་ཚུ་ཚད་རེད་པ། ད་ཡིན་མིན་ནས་ཁོ་ཅིག་བསམ་པ་ཆོས་ཚིག་གཅིག་མ་གཏོགས་མ་འདོན་པ་ཡིན་ན་དེ་ཡང་ཅིག་སེམས་ཅན་ཐམས་ཅད་ལ་ཡག་པའི་ཅིག་བགོ་བཤའ་བྱེད་ཀྱི་ཡོད་བསམ་པ་རབ་ཅིག་དང་། སེམས་ཅན་ཐམས་ཅད་ཀྱི་དོན་དུ་བྱེད་ཀྱི་ཡོད་སྙམ་པ་རབ། དེ་འདྲའི་ཅིག་བསམ་པ་རླབས་ཆེན་ཅིག་དང་བསམ་པ་རྒྱ་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཁོ་སྐད་ཤེས་ནས་མ་ཤེས་ན་ད་གང་ལྟར་དེ་དག་གི་ཆེད་དུ་བྱས་པ་ཡིན་སྙམ་པ་རབ། དེ་འདྲའི་ཅིག་བསམ་བློ་བཏང་ཤེས་དུས་ཙང་ནས་ཨོ་ཅིག་ཡག་པོ་རེ་ཞིག་འདུག་བ། ལྷག་པར་དུ་དཔེར་ན་ང་རང་ལ་ཚོར་བ་དམིགས་བསལ་ཡོང་དེ་ད་མ་གཞི་ཚང་མ་ལོག་ལ་ཡོད་ཀྱི་རེད། ཅིག་ཕྱི་རྒྱལ་ས་ཐག་རིང་པོ་ནས་དཀའ་ངལ་མང་པོ་བརྒྱབ་འགྲོ་སོང་མང་པོ་བཏང་ནས་ད་ངའི་རྩར་ཡར་ཡོང་མཁན་ད་ག་མི་མང་པོ་དེ་འདྲ་ཡོང་གི་ཡོད་རེད། ད་ཁ་ཤས་ལ་ནི་ཨིན་ཇིའི་སྐད་མ་ཤེས། ད་ཅིག་བོད་སྐད་མ་ཤེས། ཨ་ནི་རྒྱ་གར་སྐད་ལ་སོགས་པ་མ་ཤེས་དུས། ཨ་ནི་ད་གོ་བརྡ་འཕྲོད་རོགས་མ་བྱེད་བྱས་ཁོ་རང་ཚོ་བཤད་འདོད་པ་དེ་ཚོ་བཤད་མ་ཐུབ། ང་ཚོས་ཅིག་གོ་འདོད་པ་ཡིན་ན་གོ་མ་ཐུབ་དེ་འདྲ་ཐབས་སྐྱོ་པོ་ཞིག་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ད་ངས་ང་རང་ངོས་ནས་ཅིག་གང་ཐུབ་ཐུབ་རུ་ཅིག་སྐད་རིགས་འདྲ་མི་འདྲ་སྦྱང་ག་བྱེད་ཀྱི་ཡོད། ད་ངས་སྐད་རིགས་འདྲ་མི་འདྲ་སྦྱང་ཡག་དེ་ང་དཔེ་སྐད་རིགས་མཁས་ཅན་ར་བ་ཆགས་བྱས་ཨ་ནི་སང་ཉིན་ཅིག་དཔེ་མཁས་པའི་སྙན་གྲགས་ར་བ་བྱུང་ཡག་ཅིག་ཆེད་དུ་བྱེད་ཀྱི་ཡོད་མ་རེད། ད་དེ་འདྲ་ཅིག་འཇོན་གྱི་མི་འདུག་འཇོན་ས་མ་རེད། དེ་རེ་བ་ཡང་མེད། ད་ཡིན་པའི་ནས་ག་ལ་གང་འཚམ་ཅིག་ཕན་ཚུན་ཅིག་གོ་བརྡ་འཕྲོད་ཡག་ར་བ་གཞན་དག་གིས་མ་བྱུང་ནས་ཅིག་yes no yes no ཅིག་ཤེས་ཡག་ར་བ་དེ་འདྲ་ཅིག་ཆེད་དུ་ཅིག་སྦྱང་ག་བྱེད་ཀྱི་ཡོད། ད་མ་གཞི་yes no དེ་དབུ་མ་ཅིག་ཡང་སྒྲུང་ཅིག་བཤད་ཡག་ར་ད། མི་ཅིག་ཡོད་རེད། མི་ཅིག་ལ་ཡ་ཨ་ནི་ཁོ་རང་གི་གྲོགས་པོ་དེ་ཨ་ནི་ཁྱེད་རང་ཨིན་ཇིའི་སྐད་གཞན་དག་གིས་ཤེས་དགོས་མ་རེད། Yes no གཉིས་དེ་ནི་བཤད་པ་ཡིན་ན་ཚང་མ་འགྲིག་འགྲོ་གི་རེད། Yes no། ད་ཁོའི་གྲོགས་པོའི་ཁ་ལ་ཉན་བྱས་པས་yes no དེ་དཔེ་ཉི་མ་རྟག་པར་yes no ཅན་གྱི་yes no yes no yes no ཅན་གྱི་སྦྱངས་བསྡད་ཡོད་རེད། ད་ཁོ་ཉི་མ་གཅིག་ལ་ཡ་ཕྱི་རྒྱལ་འགྲོ་ཡ་གོ་སྐབས་ཐོབ་ནས། ད་འདུག་སེ་བ་ཛར་ཚང་མར་ད་ཅིག་སྲང་རག་སེང་ལ་ཡ་ཕར་འགྲོ་དུས་ཙང་ནས་འབོག་སེང་གཞུ་མཁན་ཅིག་མི་སྟོབས་ཆེན་ཅིག་ཐུག་པ་རེད་ཟེར། ད་འབོག་སེང་གཞུ་མཁན་དེ་ནི་དུས་ཙང་ཁྱོད་རང་ང་དང་འཛིང་གས་ཟེར་ལབ་རེད། ཁྱོད་རང་ང་རང་གཉིས་ཅིག་འཛིང་གས་ཟེར། ད་ཁོས་ང་རང་གཉིས་འཛིང་གས་ཟེར་ད་ཅག་ཧ་གོ་མ་རེད་པ། ད་ཁོས་yes no མ་གཏོགས་ཤེས་ཡོད་མ་རེད་པ། ད་ཁོས་ཅིག་yes no གཉིས་ནང་གཅིག་ལབ་དགོས་ཡོད་ཟེར། Yes ད་ཅེས་ཟེར། ད་ཁོ་དེ་འབོག་སེང་གཞུ་མཁན་དེ་རོང་འདྲ་བརྡུངས་བཞག་རེད། ཁོ། དེ་ནས་ད་ཁོས་དཔེ་བསགས་ད་ཅིག་དེང་གི་དེ་yes དེ་དངོས་གནས་བྱས་ན་no ལབ་དགོས་ཀྱི་ཡོད་ས་རེད་བསམ། རྗེས་མ་ཅིག་ཐུག་སོང་ན་ད་no ལབ་པ་ཡིན་བསམ། ད་ཉི་མ་གཅིག་ལ་ཡང་ཁོ་ལམ་ཁ་ཅིག་འགྲོ་དུས་སུ་ཡང་ཁོ་མི་དེ་ཐུག་རེད། མི་དེ་ཐུག་ཙང་ད་ཁོས་ད་རེས་ད་no དེ་དཔེ་གྲ་སྒྲིག་བྱས་ནས་བསྡད་དེ་དུས་ཙང་ན་ད་ཁོས་ཡང་ཕར་ཕྱོགས་དེ་སྐད་ཆ་བསྒྱུར་ཚར་ཡིན་ཟེར་བ། ཁ་སང་ང་རང་གཉིས་འཛིང་གས་ཟེར་ལབ་རེད། ད་དེ་རིང་ཁ་སང་ངས་ཞུས་པ་དེ་ཁྱོད་རང་གྲོད་ཁོག་རྒྱག་ཁྱོད་རང་རྒྱག་བྱུང་ངས་ཟེར་ལབ་རེད། ད་ཁྱོད་རང་ཚིམ་བྱུང་ངས་ཟེར། No ཟེར་ལབ་རེད། ཡང་བསྐྱར་རོ་འདྲ་བརྡུངས་བཞག་རེད། དེ་འདྲས་ཟེར་ཡོད་རེད། དེ་མ་ད་དེ་ནས་ལས་ཉོན་དང་ལས་དང་ཉོན་མོངས་པའི་བདུད་ལ་སོགས་པས་མི་གོས་པའི་སྒོ་ནས་བཟོད་པ་ལ་སྨོན་པ་དེ་ལ། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་གྲོལ་བ་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུས་མི་ཆགས་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་སྤྱོད། ཅེས་པདྨོ་ཆུ་ནང་དུ་གནས་པ་ཡིན་ན་ཡང་ཨ་ནི་ཆུ་ཡིས་མ་གོས་པ། འདམ་ལ་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་པ་དང་། ཉི་ཟླ་ནམ་མཁའ་ལ་ཡོད་པ་ཡིན་ན་ཡང་ནམ་མཁའ་ལ་ཐོགས་པ་མེད་པ་དང་ནམ་མཁའ་ལ་རྒྱུ་བ་ནང་བཞིན། ད་མདོར་ན་ཅིག་ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་ལ་སོགས་པའི་ང་རང་ཚོ་ཅིག་སྲིད་པ་ཁམས་གསུམ་འཁོར་བའི་ནང་ལ་འདི་འདྲའི་ཅིག་ལས་དང་ཉོན་མོངས་པའི་གི་བདུད་ཀྱིས་ཀུན་ནས་བསྐོར་ཡོད་པ་ཡིན་ན་ཡང་ཨ་ནི་དེ་དག་གིས་ཅིག་ག་རེ་ཞུ་རེད་ཅིག་འཇིགས་པར་མི་ནུས་པ། མི་འཇིགས་པའི་གོ་ཆ་བགོས་ནས་མི་འཇིགས་པའི་བཟོད་པའི་གོ་ཆ་བགོས་ནས་ད་དེ་འདྲའི་གི་སྒོ་ནས་ད་འགྲོ་བ་སེམས་ཅན་རྣམས་ཀྱི་དོན་བྱེད་ཀྱི་ཡིན་གསུངས་ཡིན་པ་འདྲ། ད་དེ་ནས་སེམས་ཅན་ལ་ཕན་བདེ་སྒྲུབ་པའི་སྒོ་ནས་བརྩོན་འགྲུས་ལ་སྨོན་པ་དེ་ལ་ཡང་། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། ཞིང་གི་ཁྱོན་ཟེར་ཡ་དེ་ད་མདོར་ན་ཕྱོགས་བཅུའི་ཞིང་ཁམས་རབ་འབྱམས་ཀྱི་ ད་ག་རྒྱ་ཁྱོན་ག་འདྲ་ཅིག་ཡོད་པ་ཡིན་ནའི་དེའི་ཁྱོན་དང་། དེ་ཡང་བས་ཅིག་ཕྱོགས་བཞི་དང་ད་བས་ན་ཅིག་སྟེང་འོག་གཉིས་དང་ཨ་ནི་མཚམས་བཞི་ལ་སོགས་པའི་ད་མདོར་ན་ཕྱོགས་བཅུའི་རབ་འབྱམས་ཀྱི་ཕྱོགས་བཅུའི་གི་ད་ཞིང་ཁམས་རབ་འབྱམས་ཀྱི་སེམས་ཅན་ཐམས་ཅད་ངན་སོང་གི་སྡུག་བསྔལ་མཐའ་དག་ཞི་བར་བྱས་ནས། བདེ་བ་དམ་པ་མཆོག་ཏུ་གྱུར་པ་ལ་ད་བཀོད་ཀྱི་ཡིན། ད་དེ་ཡང་ཅིག་སེམས་ཅན་གཅིག་ལ་ཇི་ལྟ་བ་སེམས་ཅན་མ་ལུས་པ་ལ་ཡང་དེ་ལྟ་བུ་བྱེད་ཀྱི་ཡིན་ཟེར་བྱས། ད་གང་ལྟར་དེ་འདྲའི་བའི་བྱང་ཆུབ་སེམས་དཔའ་ཟེར་ཡ་དེ། བསྐལ་མང་གི་ཡུན་དང་འགྲོ་མང་གི་མཐའ་དང་བྱ་དཀའ་བའི་གནས་ལ་བའི་འཇིགས་པ་མེད་པ། བསྐལ་པ་བས་བསྐལ་པ་ནས་བསྐལ་པ་སེམས་ཅན་གཅིག་གི་དོན་དུ་ཡང་བསྐལ་པ་བྱེ་བར་གནས་གྱུར་ཅིག་གསུངས་པ་ནང་བཞིན། ཅིག་སེམས་ཅན་གཅིག་གི་དོན་དག་ལ་ཡིན་པ་ཡིན་ན་ཡང་བསྐལ་པ་བྱེ་བ་མང་པོར་འཁོར་བ་ལ་གནས་ནས་ཅིག་དཀའ་ངལ་ཁྱད་གསོད་བྱེད་དགོས་བྱུང་ན་ཡང་ཁྱད་གསོད་བྱེད་ཐུབ་པ། ད་ནང་བཞིན་འགྲོ་བ་སེམས་ཅན་ཅིག་མཐའ་ཡས་པ་ཅིག་ཡོད་རེད། དངོས་གནས་བྱས་ན་ད་ཕལ་ཆེར་ཕལ་ཆེར་ཅིག་སྐད་ཆ་དྲང་པོ་བཤད་ན་ད་སེམས་ཅན་ཐམས་ཅད་སངས་རྒྱས་ས་ཅིག་ད་ཐམས་ཅད་སེམས་ཅན་རེ་རེ་ནི་སངས་རྒྱས་པ་སྲིད་ཀྱི་རེད། སེམས་ཅན་ཐམས་ཅད་སངས་རྒྱས་པ་སྲིད་ཀྱི་མ་རེད་ཟེར་ཡ་ཅིག་སྐད་ཆ་ཅིག་ཡོད་རེད་པ། ད་ཅིག་ཕལ་ཆེར་ཅིག་མི་ཡོང་ཡག་རབ་ཅིག་ལས་ཀ་ཅིག་རེད་འདུག་ག་ལས་ཀ་དེ་རྩ་ནས་འགྲུབ་ཡག་མེད་བསྡད་ཀྱི་ཅིག་ག་རེ་ཟེར་རེད། དེ་ནས་མི་འགྲུབ་ཡག་གི་ལས་ཀ་ཅིག་ཡིན་པ་ཡིན་ནའི་བྱང་ཆུབ་སེམས་དཔའ་སྙིང་སྟོབས་ཆེན་པོ་སྙིང་རྗེ་ཆེན་པོ་ཡིན་དུས་ཙང་ནས་མི་འགྲུབ་ཡག་གི་བྱ་བ་དེ་ཚོ་འགྲུབ་པར་བྱས་བཞག་གི་ཡིན་ཟེར་ཡག་རེད། ད་དེ་འདྲ་ཅིག་གི་ད་ག་ནས་སྙིང་སྟོབས་ཆེན་པོ་ཡོད་འདྲ། ཨ་ནི་བྱ་དཀའ་བའི་གནས། ཅེས་དབུགས་དང་ཡན་ལག་སྦྱིན་པ་གཏོང་བ་དང་། ད་མདོར་ན་དབུགས་དང་ཡན་ལག་སྦྱིན་པ་བཏང་བ་དེ་ཚོ་ཕན་གྱི་མི་ཚེ་གི་མི་འདུག་ད་ག་ན་དབུགས་དང་ཡན་ལག་སྦྱིན་པ་བཏང་བ་ལ་བརྟེན་ནས་དགེ་བའི་རྩ་བ་འདི་འདྲ་གསུངས་འདུག་བ། དགེ་བའི་རྩ་བ་གཅིག་ཡོང་གི་རེད་བ། ད་དགེ་བའི་རྩ་བ་དེ་ཡང་སོ་སོ་ལ་མ་བསྔོས་པ་བྱས་སེམས་ཅན་ཐམས་ཅད་ལ་བསྔོས། དེ་འདྲ་བའི་དགེ་བའི་རྩ་བ་བསྔོས་པ་ལ་བརྟེན་ནས་ཡང་དགེ་བའི་རྩ་བ་གཅིག་ཐོབ་ཀྱི་རེད་བ། དེ་ཡང་སེམས་ཅན་ཐམས་ཅད་ལ་བསྔོས། དེའི་གི་འབྲས་བུ་ཡང་དགེ་བ་གཅིག་ཐོབ་ཀྱི་དེ་ཡང་སེམས་ཅན་ཐམས་ཅད་ལ་བསྔོས། ད་མདོར་ན་ད་གང་ལྟར་དགེ་བ་མཐའ་མེད་པ་དེ་གི་དེ་ཚང་མ་ལ་སེམས་ཅན་མཐའ་མེད་པ་ལ་ཕར་བསྔོས་བཞག་ཡིན་པ་འདྲ། ད་དེ་ནས་མངོན་ཤེས་ཀྱིས་སེམས་ཅན་གྱི་སྤྱོད་པ་ཤེས་པའི་སྒོ་ནས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལ་སྨོན་པ་ལ་ཅིག་སེམས་ཅན་གྱི་དོན་ཁྱད་པར་ཅན་བྱ་ལ་གཞན་སེམས་ཤེས་པའི་མངོན་ཤེས་ལ་སོགས་པ་དགོས་ཀྱི་རེད། དེ་ནས་ཡིན་དུས་ཙང་ད་དེ་འདྲ་ལ་སྨོན་པ་རེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་ཤིང་སེམས་ཅན་དག་གི་སྤྱོད་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། ད་དེ་ནས་སྐལ་པ་མཉམ་པའི་བྱང་སེམས་དང་འགྲོགས་པའི་སྒོ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྨོན་པ་དེ་ལ། བདག་གིས་སྤྱོད་དང་མཚུངས་པར་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག་ལུས་དང་ངག་རྣམས་དག་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བཅས། འོ་ཡ། ད་དེ་ནས་དགེ་བའི་བཤེས་གཉེན་ལ་བསྟེན་པའི་སྒོ་ནས་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྨོན་པ་དེ་ལ། བདག་ལ་ཕན་པར་འདོད་པའི་གྲོགས་པོ་དག་བཟང་པོ་སྤྱོད་པ་རབ་ཏུ་སྟོན་པ་རྣམས། དེ་དག་དང་ཡང་རྟག་ཏུ་འགྲོགས་པར་ཤོག་དེ་དག་དང་ནི་ནམ་ཡང་ཡིད་མི་དབྱུང་། ངས་ཁ་སང་ཞུས་པ་ནང་བཞིན་དགེ་བའི་བཤེས་གཉེན་ཟེར་ན་འདྲ་འདུག་ཕལ་སྐད་བརྒྱབ་པ་ཡིན་ན་དགེ་བའི་གྲོགས་པོ་རེད། དེ་ནས་དུས་ཙང་ནས་ད་དགེ་བའི་གྲོགས་པོ། དེ་དག་ཐམས་ཅད་ལ་ཅིག་ག་རེ་ཞུ་ཅིག་ངས་ལས་ང་ཚོ་ཅིག་དགེ་བའི་བཤེས་གཉེན་དང་ཅིག་བླ་མ་ཟེར་ཡ་དེ་ཅིག་འགྲེལ་བཤད་མཐོ་པོ་རེ་ཅིག་བརྒྱབ་བྱས་པས་ཅིག་ལྷ་འདྲ་པོ་ཅིག་ཀླུ་ལྷ་འདྲ་པོ་ཅིག་ཕ་གིའི་ཡི་གེ་མཐོ་པོ་བཟོས་བྱས་དུས་ཙང་དེ་ཅིག་སོ་སོ་དང་བའི་ཅིག་འཚོ་བ་ཕན་ཚུན་ཅིག་སྙིང་ཉེ་བའི་ཅིག་འཚོ་བ་ཡོང་ཡ་དཀའ་ལས་ཁག་པོ་ཞིག་འདུག་བ། ད་ཡིན་པས་ནས་ཅིག་སངས་རྒྱས་ཀྱི་ཆོས་གཞུང་ནང་ན་གསུངས་དེ་ཡང་དགེ་བའི་བཤེས་གཉེན་འམ་དགེ་བའི་གྲོགས་པོ་སྔོན་ལ་ཡང་ཨ་ནི་སོ་སོའི་དགེ་བའི་བཤེས་གཉེན་དེ་ད་གྲོགས་པོ་བཟང་པོ་ལྟ་བུའི་གྲོགས་པོ་བློས་ཐུབ། འདི་ནི་བའི་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་བའི་ག་རེ་ཟེར་རེད། བློ་གཏད་ཡིད་ཆེས་བཅོལ་ཆོག་པའི་གྲོགས་པོ་བློ་ཐུབ་ཅིག་ད་དེ་འདྲ་ཅིག་བའི་བསམ་བློ་འདུ་ཤེས་ད་གང་ལྟར་དེ་འདྲ་ཅིག་ད་གྲོགས་པོ་བློ་ཐུབ་ཅིག་ཡིན་དགོས་ཡོད་རེད་མ་མཐའ་ས་ལས། ད་དེ་ནས་གཞི་ནས་ཅིག་ག་རེ་ཟེར་ཅིག་དགེ་བའི་བཤེས་གཉེན་གྱི་མཚན་ཉིད་ལ་ཅིག་ཅིག་ཅིག་མ་ཞིག་སོགས་དེ་འདྲ་བཤད་ས་ཡོད་རེད་པ། ད་ངས་ནི་དེའི་ཅིག་གོ་བ་དེ་མ་ལོན་པ་བྱས། ཅིག་བླ་མ་ཟེར་དུས་ཙམ་པ་ཅིག་ཆེན་པོ་རུ་ཅིག་ལྷ་ནང་བཞིན་ཅིག་སངས་རྒྱས་ནང་བཞིན་གྱི་ཅིག་བཤད་དུས་ཙམ་རེད་པས། དེ་ནས་ད་ཅིག་མཚམས་མཚམས་ཁ་ཤས་ལ་ཡ་ཅིག་བླ་མའི་མིང་བཏོན་ཡོང་དུས་ནས་ཅིག་སྐྲག་འགྲོ་ཡ་འདི་ཡོང་གི་འདུག་བ། བླ་མ་ལ་ཡང་སྐྲག་ཅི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 ག་ད་དངོས་གནས་བྱས་ན་ཅིག་གྲོགས་པོ་ཟེར་དུས་ཙམ་ནས་སོ་སོའི་ཅིག་སེམས་དགའ་ས་ཉེ་ས། བློ་གཏད་ཡིད་ཆེས་འཕེར་ས་རེད་པ་ཅིག་ལ་ཡང་གྲོགས་པོ་ཟེར་གི་རེད་མ་གཏོགས་ཅིག་སོ་སོ་སྐྲག་བསྡད་ས་འཇིགས་བསྡད་ས་ཅིག་ལ་ཡང་ཕལ་ཆེར་ཅིག་གྲོགས་པོ་ཅིག་ཟེར་གི་མ་རེད་པ། ད་དེ་ཅིག་གོ་བ་དེ་ལོན་དགོས་ད་གལ་ཆེན་པོ་ཡིན་པ་འདྲ། ད་དེ་ནས། སངས་རྒྱས་སྲས་དང་བཅས་པ་ལྟ་བ་དང་མཆོད་པའི་སྒོ་ནས་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་སློབ་པ་ལ། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་རྒྱལ་བར་བལྟ། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེན་བགྱི། ཕྱོགས་བཅུའི་རབ་འབྱམས་ནས་གྱུར་པའི་སངས་རྒྱས། ད་དེ་ཡང་ཅིག་སྲས་དང་བཅས་པས་ཡོངས་སུ་བསྐོར་བསྡད་པའི་མགོན་པོ་དེ་དག་ཐམས་ཅད་ལ་རེ་རེའི་དྲུང་དུ་ཡང་རང་ཉིད་མངོན་སུམ་དུ་ལྷགས་ཏེ་དེ་དག་གི་དྲུང་དུ་ཅིག་མཆོད་པ་བསྐལ་པ་ནས་བསྐལ་པའི་བར་དུ་དེ་ནི་མཆོད་པ་འབུལ་བ་ལ་དེ་ནི་ག་རེ་ཞུ་ཅིག་དཀའ་བ་དང་ངལ་བ་མེད་པ་ད་དེ་འདྲ་ལ་བསླབ་ཀྱི་ཡིན་གསུངས་ཡིན་པ་འདྲ། ད་དེ་ནས་ག་བ་ལས་སུ་དང་། ད་ཐོས་བསམ་སྒོམ་གསུམ་སྦྱངས་པའི་སྒོ་ནས་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པ་དེ་ལ་ཡང་། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། ད་དེ་རེད། དེ་ནས་ཡོན་ཏན་གྱི་མཛོད་སངས་རྒྱས་ལྟར་གྱུར་པའི་སྒོ་ནས་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྨོན་པ་དེ་ལ་ཡང་། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། ཏིང་ངེ་འཛིན་དང་ཡོན་ཏན་དང་རྣམ་ཐར་དང་ལ་སོགས་པའི་མི་ཟད་པའི་མཛོད་སངས་རྒྱས་ལྟར་གྱུར་པའི་སྒོ་ནས་སྨོན་ལམ་མཛད་པ་ཡིན་པ་འདྲ། ད་དེ་གི་ཨ་ནི་བྱང་སེམས་སོ་སྐྱེ། ད་བྱང་སེམས་སོ་སྐྱེ་གི་ག་རེ་ཞུ་བ་ད། དབང་དུ་བྱས་པའི་ཕ་རོལ་ཏུ་ཕྱིན་པ་10་ལ་བསླབ་པ་དེ་ཕྱིན་ཟིན་པ་བྱས། ད་འདི་ནས་མར་བྱང་སེམས་འཕགས་པའི་དབང་དུ་བྱས་ནས་ཕ་རོལ་ཏུ་ཕྱིན་པ་10་ལ་སྨོན་པ་དེ་རེད་ཤག་དེ་ལ་ཡང་དང་པོ་ས། དང་པོ་རབ་ཏུ་དགའ་བའི། དགའ་བ་དང་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སྨོན་པ་དེ་ལ། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ད་པའི་བྱང་སེམས་འཕགས་པ་ལ་ཡར་སླེབས་ཚེ་དུས་ཙང་དེ་ནི་པའི་མཐའ་ཡས་པ་བསམ་གྱིས་མི་ཁྱབ་པ་ད་ཅིག་ཕལ་ཆེར་ང་ཚོ་ཅིག་སོ་སོའི་སྐྱེ་བོའི་ལམ་སང་ཅིག་སློབ་སྦྱོང་བྱེད་ཐུབ་ཡག་རབ་དང་ཅིག་དུ་བ་ཅིག་ཉམས་ལེན་བྱེད་ཐུབ་ཡག་རབ་ཞེ་དྲག་མེད་དེ་ཡོད་རེད། ཡིན་པ་འདྲ་སྟེ། ད་ཡིན་པ་ནི་སྨོན་ལམ་རྒྱབ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་འདིར་བསམ་གྱིས་མི་ཁྱབ་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱད་པ་སྤྱོད་ཅིང་བལྟ་བར་བགྱི། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྐྲ་ཙམ་ཁྱོན་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་སྤྱོད་ཅིང་རབ་ཏུ་འཇུག་ད་དེ་ནས་ས་གཉིས་པ་དྲི་མ་མེད་པའི་ཚུལ་ཁྲིམས་ལ་སྨོན་པ་དེ་ལ་ཡང་། གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམས་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། ད་དེ་ནས་ས་གསུམ་པ་འོད་བྱེད་པ་བཟོད་པའི་ཕ་རོལ་ཏུ་ཕྱིན་པ་ལ་སྨོན་པ་དེ་ལ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག་ད་དེ་ནས་ས་བཞི་པ་འོད་འཕྲོ་བ་བརྩོན་འགྲུས་ཀྱི་ཕར་ཕྱིན་ལ་སྨོན་པ་དེ་ལ་ཡང་། མ་འོངས་བསྐལ་པ་ཐམས་ཅད་འཇུག་པ་ཡི། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚད་དེ་དག་སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བགྱི། ད་ཚིག་འགྲེལ་ནི་རྒྱབ་ཐུབ་ས་མ་རེད། དུས་ཚོད་ཡོད་མི་འདུག་ད་དེ་ནས་ས་ལྔ་པ་སྦྱང་དཀའ་བ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལ་སྨོན་པ་དེ་ལ་ཡང་། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བསྐྱེད། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས་འཇུག་ད་དེ་ནས་ས་དྲུག་པ་མངོན་དུ་གྱུར་པ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒོ་ནས་སྨོན་པ་དེ་ལ། གང་ཡང་དུས་གསུམ་དག་གིས་ཞིང་བཀོད་པ། དེ་དག་རྡུལ་གཅིག་སྟེང་དུ་མངོན་པར་འགྲུབ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་གི་བཀོད་ལ་འཇུག་ད་དེ་ནས་ས་བདུན་པ་རིང་དུ་སོང་བ་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྨོན་པ་དེ་ལ་ཡང་། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱའི་འཁོར་ལོར། མྱ་ངན་འདས་པ་རབ་ཏུ་ཞི་དང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ད་དེ་ནས་ས་བརྒྱད་པ་མི་གཡོ་བ་སྟོབས་བཅུ་ཡི་སྒོ་ནས་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་ལ་ཡང་སྨོན་པ་དེ་ལ་ཡང་། ད་སྟོབས་བཅུ་པོ་དེ་གསུང་གི་ཡོད་པ་ཡིན་པ་རེད། ད་དེ་ལ་ཡང་ཀུན་ནས་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་འཁྱམས་པ་བྱམས་པ་དག་གི་སྟོབས། ཀུན་ཏུ་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་དང་། ཤེས་རབ་སྟོབས་དང་ཏིང་འཛིན་སྟོབས་དང་། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ད་དེ་ལ་ཡང་སྟོབས་བཅུ་འདི་ནང་ནས་དང་པོ་དེ་ཨ་ནི་རྫུ་འཕྲུལ་གྱི་སྟོབས་ཡིན་པ་རེད། ཀུན་ཏུ་མྱུར་བའི་རྫུ་འཕྲུལ་གྱི་སྟོབས། བྱང་ཆུབ་སེམས་དཔའ་དེ་ཚོ་ལ་ཀུན་ཏུ་མྱུར་བ་ཟེར་དུས་ཙམ་པས་མགྱོགས་པོ་ཞེ་པོ་ཅིག་དུས་ཚོད་ལས་བརྒལ་བྱས་རྫུ་འཕྲུལ་གྱི་དབང་གིས་ཕྱོགས་བཅུ་ལ་དུས་གཅིག་ཅར་དུ་ཨ་ནི་འགྲོ་ཐུབ་ཡོད་རེད། དེ་ནས་དུས་ཙམ་ཕྱོགས་བཅུ་ལ་ཡང་དུས་གཅིག་ཅར་དུ་ཕྱིན་ནས་ཨ་ནི་དེ་ནས་ག་རེ་ཞུ་རེད། དུས་གཅིག་ཅར་དུ། དུས་ཀྱི་སྐད་ཅིག་མ་གཅིག་ལ་ཡང་ཕྱོགས་བཅུའི་ཞིང་རབ་འབྱམས་ཀྱི་སངས་རྒྱས་རྣམས་ཀྱི་དྲུང་དུ་ཕྱིན། དེ་དག་གི་དྲུང་དུ་མཆོད་པ་རྒྱ་ཆེན་པོ་དུས་གཅིག་ཅར་དུ་ཕུལ། ཨ་ནི་དམ་པའི་ཆོས་རྒྱ་ཆེན་པོ་ཡང་དུས་གཅིག་ཅར་དུ་ཞུས། ཨ་ནི་སེམས་ཅན་རྒྱ་མཚོ་ཡང་དུས་གཅིག་ཅར་དུ་སྨིན་པར་བྱས། ད་དེ་ལ་སོགས་པ་ད་གང་ལྟར་དེ་འདྲའི་ཅིག་གི་ག་རེ་ཞུ་ཤིན་ཏུ་མྱུར་བའི་རྫུ་འཕྲུལ་གྱི་སྟོབས་དང་། ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས་དང་ཟེར་དུས་སྟོབས་གཉིས་པ་དེ། ཀུན་ནས་སྒོ་ཡི་ཐེག་པའི་སྟོབས་ཟེར་དུས་ཙང་ནས་ཐེག་པ་ཆེན་པོའི་སྟོབས་ཀྱིས་སྤྱོད་ལམ་ཐམས་ཅད་དོན་ཡོད་པར་བྱེད་པ། དཔེར་ན་སྤྱོད་ཡུལ་ཡོངས་སུ་དག་པའི་མདོ་སྡེ་ནང་བཞིན། ཐེག་པ་ཆེན་པོའི་གི་སྨོན་ལམ་དང་། ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་གི་སྟོབས་ལ་བརྟེན་ནས་ཅི་བྱེད་གཞན་དོན་དུ་འགྱུར་བ། ད་དེ་འདྲའི་གི་ག་རེ་ཞུ་ཡ་ག་ཅི་བྱེད་གཞན་དོན་དུ་འགྱུར་བའི་ཐབས་ཡོད་པ་ཡིན་པ་རེད། རེད་པ། ཨ་ནི་སྤྱོད་ཡུལ་ཡོངས་སུ་དག་པའི་མདོ་སྡེའི་ནང་ལ་ཡོད་རེད། སྐེ་རགས་བཅིངས་ན་ཡང་དེ་ཡང་སེམས་ཅན་གྱི་གཞན་དོན་དུ་འགྱུར་བ་བྱེད་སྟངས། འགྲོ་ན་ཡང་སེམས་ཅན་གྱི་གཞན་དོན་དུ་འགྲོ་བ། བསྡད་ན་ཡང་སེམས་ཅན་གྱི་གཞན་དོན་དུ་འགྱུར་བ། ད་གང་ལྟར་པའི་ཟ་ན་ཡང་སེམས་ཅན་གྱི་གཞན་དོན་དུ་འགྱུར་བ། མྱང་ན་ཡང་སེམས་ཅན་གྱི་གཞན་དོན་དུ་འགྱུར་བ། ད་གང་ལྟར་པའི་སྤྱོད་ལམ་ཅི་བྱས་ཀྱང་ཐམས་ཅད་སེམས་ཅན་གྱི་གཞན་དོན་དུ་འགྱུར་ཚུལ་ཡོད་རེད། ད་དེ་ག་རེ་ཟེར་ན་བྱང་ཆུབ་ཐེག་པ་ཆེན་པོའི་གི་ད་སྨོན་ལམ་དང་ཐབས་དང་སྨོན་ལམ་དང་ད་གང་ལྟར་སེམས་བསྐྱེད་ཀྱི་སྟོབས་ཀྱིས་དེ་འདྲ་བྱུང་བསྡད་ཡོད་རེད། ད་དེ་ང་ཚོ་ཅིག་དགོས་ཡ་ད་གལ་ཆེན་པོ་རེད་ཤག་ལྷག་པར་དུ་དཔེར་ན་ཅིག་ང་ཚོ་མི་མང་པོ་ཅིག་ལ་ཡ་ལྷོད་ལྷོད་བྱས་བསྡད་བྱས་ཨ་ནི་མཆོད་ཁང་ནང་བསྡད་ནས་ལྷོད་ལྷོད་བྱས་བྱས་ལག་པ་མཉམ་བཞག་བྱས་ཨ་ནི་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས་བསྡད་ལོང་ཡོད་མ་རེད། མི་ཚང་མ་ལ་བི་ཟི་བའི་བྲེལ་བ་འཚུབ་འཚུབ་བྱས་བྱས་ཨ་ནི་བའི་ད་ག་བཟོ་གྲྭ་དང་ ལས་ཁུངས་ནང་ལ་ཡར་ཕྱིན་བྱས་ད་བྲེལ་བ་འཚུབ་འཚུབ་བྱས་བྱས་ཚང་མ་ལོ་དེ་འདྲའི་ཅིག་བྲེལ་བ་འཚུབ་འཚུབ་ཀྱི་ནང་ལ་མི་ཚེ་སྐྱེལ་དགོས་ཡོད་པ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་ཅིག་ཁ་ཐུག་ཁ་ཐུག་ལས་པའི་ཅིག་བྱང་ཆུབ་ག་རེ་ཟེར་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་སུ་ལེན་ཡག་ཡོད་པ་ཡིན་ན་ཡག་པོ་ཡོད་རེད། དཔེར་ན་ཀམ་པིའུ་ཊར་རྒྱབ་ཡག་དེ་ཡང་ནི་སེམས་ཅན་གཞན་དོན་དུ་འགྱུར་ཡག་ཚགས་པར་ཀློག་ན་ཡང་སེམས་ཅན་གཞན་དོན་འགྱུར་ཡག་ད་ག་ནང་བཞིན་ད་མི་དང་སྐད་ཆ་བཤད་ན་ཡང་སེམས་ཅན་གཞན་དོན་འགྱུར་ཡག་ཁོ་ཧྥི་འཐུང་ན་ཡང་སེམས་ཅན་གཞན་དོན་འགྱུར་ཡག་ཇ་འཐུང་ན་ཡང་སེམས་ཅན་གཞན་དོན་འགྱུར་ཡག་ད་གང་ལྟར་ག་རེ་བྱས་ན་ཡང་པའི་སེམས་ཅན་གྱི་གཞན་དོན་དུ་འགྱུར་བ་བྱེད་སྟངས་ཡོད་རེད། དེ་འདྲ་བྱས་པ་ཡིན་ན། སེམས་ཅན་གྱི་གཞན་དོན་ཟེར་དུས་ཅིག་ཟུར་དུ་ཅིག་ག་རེ་ཞུ་ཅིག་ག་རེ་ཞུ་ད་ཅིག་དུས་ཚོད་རུ་ཅིག་བཟོས་བྱས་ཨ་ད་འདི་ནས་འདི་བར་དུ་པའི་སེམས་ཅན་གཞན་དོན་བྱ་ཡ་ཡིན། འདི་ནས་འདི་བར་དུ་ཆོས་བྱ་ཡ་ཡིན། འདི་ནས་འདི་བར་དུ་ཆོས་སྒོམ་རྒྱག་ཡ་ཡིན་ཟེར་དུས་ཚོད་ཟུར་དུ་བཟོ་དགོས་ཡ་གི་ཡོད་མ་རེད། སོ་སོས་བྱེད་ཐུབ་པ་ཡིན་ན། ཅིག་སེམས་ཅན་གྱི་གཞན་དོན་བྱ་ཡག་དུས་ཚོད་མེད་པའི་དཀའ་ངལ་ཡོད་མ་རེད། དུས་ཚོད་མི་འདུག་ཟེར་མཁན་དེ་ཚོ་ཕལ་ཆེར། ད་ཨེགས་ཁིའུ་སི་ཟེར་ནས་ད་དཔེར་ན་ཏོག་ཙམ་ཅིག་ཁག་བཏགས་པའམ་ཡང་ན་ཅིག་སེམས་ཅན་གཞན་དོན་བྱེད་ལུགས་མ་ཤེས་པ་དེ་འདྲ་ཅིག་མ་ཤེས་པ་རེད་ཟེར་ན་ད་ཅིག་ང་ཧམ་པ་ཟ་དྲགས་འགྲོ་གི་ཡོད་པ་འདྲ། ད་དེ་ནས་སྟོབས་གསུམ་པ་དེ་སྤྱོད་པའི་སྟོབས་ཡིན་པ་རེད། སྐུ་དང་ཡོན་ཏན་སྤྱོད་པའི་སྟོབས། ཐོག་མཐའ་བར་གསུམ་དུ་དགེ་བའི་སྟོབས་ཀྱིས་འཇུག་པ། ལྷག་པར་དུ་ཐེག་པ་ཆེན་པོའི་དེ་ཐེག་པ་ཆེན་པོའི་གི་དཔེར་ན་ཅིག་བློ་སྦྱོང་དོན་བདུན་མའི་ནང་ལ་ཐོག་མཐའ་གཉིས་ལ་བྱ་བ་གཉིས། དེ་ནས་བཟུང་ནས། བྱ་བ་དེ་དགེ་བ་ལ་འགྱུར་མ་འགྱུར་ཟེར་ཡ་དེ་ཐོག་མའི་ཀུན་སློང་ལ་རག་ལས་བསྡད་ཡོད་རེད། དེ་འདྲ་བའི་དགེ་བའི་བྱ་བ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ལ་སོང་མ་སོང་ཟེར་ཡ་དེ། ཐ་མའི་བསྔོ་བ་དེ་ལ་རག་ལས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད། ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་པ་ནང་བཞིན་ཐོག་མར་ཀུན་སློང་སེམས་བསྐྱེད་ཡང་དག་པ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་པ། ད་ཐ་མ་བསྔོ་བ་དེ་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་པ་ཐམས་ཅད་མཁྱེན་པའི་རྫོགས་པའི་སངས་རྒྱས་ཐོབ་ཡ་ཆེད་དུ་བསྔོ་བ་བྱེད། དེ་འདྲ་ཡིན་དུས་ཙང་ནས་ཐོག་མར་དགེ་བ་ཐ་མར་དགེ་བ་ཅིག་ཡོང་གི་འདུག་བ། ད་ནང་བཞིན་དམ་པ་གསུམ་ཟེར་ཡ་ཡོད་བ། ད་ག་རེ་ཟེར་སྔོན་འགྲོ་ག་རེ་ཟེར། སྔོན་འགྲོ་གཅིག་སེམས་བསྐྱེད་དམ་པ་དེ་དངོས་གཞི་ག་རེ་ཟེར་དམིགས་མེད་དམ་པ་དེ་མཇུག་བསྔོ་བ་དམ་པ་གསུམ་པ་ནང་བཞིན་དམ་པ་གསུམ་གྱིས་རྩིས་ཟིན་པ་དང་། ད་མདོར་ན་ཅིག་ཐོག་མཐའ་བར་གསུམ་དུ་དགེ་བའི་སྒོ་ནས། ངས་ཁ་སང་ཞུས་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས། ཐམས་ཅད་ཅི་བྱེད། ཐམས་ཅད་ཆེད་དུ་བྱ་བ་སེམས་ཅན་གྱི་ཆེད་དུ་མ་དམིགས་པ་དང་མ་བསྔོས་པ་དང་མ་བྱས་པ་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་དུས་ཐམས་ཅད་སེམས་ཅན་གྱི་ཆེད་དུ་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཐོག་མཐའ་བར་གསུམ་གྱི་བྱ་བ་ཐམས་ཅད་སེམས་ཅན་གྱི་ཆེད་དུ་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་དེ་ན་བྱེད་དགོས་རེད། ད་སྤྱོད་པ་དེ་དང་པོ་ཡག་པོ་རེ་གཅིག་ལ་ཡང་ཨ་ནི་གཞུག་གུ་དུ་བ་ཅིག་ཡང་ཅིག་སྡུག་ཅག་རེ་ཆགས་འགྲོ་གི། ཡང་དང་པོ་ཡག་པོ་རེ་གཅིག་ལ་ཡང་། འོ་རེད། དང་པོ་ཡག་པོ་མེད་ན་ཡང་ཅིག་དཀྱིལ་དུ་བ་ཅིག་ཡག་པོ་ཅིག་ཏོག་ཙམ་ཡག་པོ་ཡོང་དུས་ཡང་མ། ཐ་མ་རེད་དུས་ཙང་ཡང་ཞེ་དྲག་མི་ཆགས་མཁན་དེའི་བཟོ་འདྲ་ཅིག་མ་ཡིན་པ་བྱས་བྱས། ད་གང་ལྟར་ཐོག་མ་ཐ་མ། བར་ཐོག་མཐའ་བར་གསུམ་དུ་འདི་ནི་མེད་གར་ཤོར་ཅིག་དགེ་བའི་ད་སྟོབས་དང་། དེ་ནས་སྟོབས་བཞི་པ་དེ་བྱམས་པའི་སྟོབས་ཡིན་པ་རེད། ཀུན་ཏུ་ཁྱབ་པ་བྱམས་པ་དག་གི་སྟོབས། ད་དེ་བྱམས་པའི་སྟོབས་དེ་ཕྱོགས་བཅུ་ཀུན་ཏུ་བདེ་བའི་བསམ་པས་ཁྱབ་པར་བྱས་ནས་ཀུན་ཏུ་ཁྱབ་པར་བྱེད་པ། ཕྱོགས་བཞི་མཚམས་བརྒྱད་སྟེང་འོག་ཕྱོགས་མཚམས་ཐམས་ཅད་ལ་སེམས་ཅན་ཐམས་ཅད་བདེ་བ་ལ་བཀོད་འདོད་ཀྱི་བསམ་པ་དེ་ཁྱབ་པར་བྱས་ནས། ད་མདོར་ན་མ་ཁྱབ་པའི་མེད་པ་ཐམས་ཅད་ལ་ཁྱབ་པར་བྱེད་ཡ་ད་དེ་འདྲའི་གི་ཅིག་བྱམས་པའི་སྟོབས། བྱམས་པའི་སྟོབས་དེ་ཅིག་ང་རང་ཚོ་ཅིག་ཁུག་ཀྱོག་རེ་ཅིག་ལས་སོ་སོའི་གི་ཅིག་གར་ཤོར་ཅིག་ད་པའི་གཟུགས་པོར་འདོམ་གང་གྲུ་བཞི་རེ་དེའི་ནང་ལོགས་ལ་ཅིག་བྱམས་པའི་སེམས་དེ་འགུལ་སྐྱོད་རྒྱག་བསྡད་པའི་བཟོ་འདྲ་ཅིག་མ་ཡིན་པ་བྱས་ནས། བྱམས་པའི་སེམས་དེ་ད་ནམ་མཁའ་དང་རྒྱ་ཆེ་བ། ཅིག་ད་གང་ལྟར་ཅིག་ས་གཞི་ལྟར་བའི་ཀུན་ལ་ཁྱབ་པ། ད་དེ་འདྲའི་ཅིག་གི་ཅིག་བྱམས་པའི་གི་སེམས་དེ་རྒྱ་སྐྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ། ངས་སྔོན་མ་ནས་ད་ཁ་སང་སྔོན་མ་ཞུས་པ་ཡིན་པ། ཅིག་ང་ཚོ་དུས་རྒྱུན་ཅིག་བྱམས་པའི་སེམས་དེ་ཅིག་ས་འོག་པའི་རིམ་པ་དགུ་ག་རེ་ཟེར་ད། ས་འོག་རིམ་པ་དགུ་ཡི་འོག་ནས་ཅིག་གློག་ཞུ་སྤར་བསྡད་མཁན་བཟོ་ཞིག་འདུག་ང་ཚོའི་བྱམས་པ་སྒོམ་ཡ་དེ་ཅིག་དཔེ་ཅིག་ག་རེ་ཟེར་ཅིག་བསམ་པ་དེ་རྒྱ་ཆེན་པོ་ཞིག་མེད་པ་བྱས་ཅིག་སྦུ་ཚུགས་དོག་པོ་རེ་བྱས་བྱས་ཅིག་བྱས་བསྡད་མཁན་བཟོ་ཞིག་འདུག་དེ་འདྲས་མ་ཡིན་བྱས་ནས་ད་Mount Everest ག་རེ་ཟེར་བ་ད་དཔེར་ན་ཅིག་ཇོ་མོ་གླང་མ་རབ་ཅིག་དེ་འདྲས་ཅིག་སྒང་ལ་བས། ད་ག་ད་ས་འོག་ས་གཏིང་ས་ལའི་སྒང་ལ་བས་ཕྱིན་བྱས་ཨ་ནི་མ་ཅིག་སེམས་ཅན་ཐམས་ཅད་བས་མིག་གིས་མཐོང་བ་རབ་བྱས་བྱས་ཨ་ནི་དེ་གི་དེ་ལ་ཡང་ཅིག་བྱམས་པས་ཁྱབ་པར་བྱེད་དགོས་ཡ་སོ། ཚོར་བ་དེའི་བཟོ་ཅིག་ཡོང་གི་འདུག་ད་གང་ལྟར་ཡང་ཨ་ནི་ཅིག་སེམས་ཅན་ཐམས་ཅད་བདེ་བ་ལྡན་འདོད་ཡོད་མཁན་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཙང་ནས་འདི་དག་ཐམས་ཅད་བདེ་བ་ཅིག་བདེ་བ་དང་ལྡན་པའི་ཅིག་ག་རེ་ཟེར་ཅིག་སྨོན་ལམ་རྒྱབ་དགོས་ཡ་ཅིག་དང་། དེའི་ཆེད་དུ་ཡང་ང་ཚོས་ཅིག་འབད་རྩོལ་བྱེད་དགོས་པ་དེ་གལ་ཆེན་པོ་རེད་གསུངས། ད་སྟོབས་ལྔ་པ་དེ། བསོད་ནམས་ཀྱི་སྟོབས། བསོད་ནམས་ཀྱི་སྟོབས་དེ། བྱང་ཆུབ་སེམས་དཔའི་སེམས་ཀྱི་བསོད་ནམས་ཀྱིས་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པ། བྱང་ཆུབ་སེམས་ཀྱི་བསོད་ནམས་ཀྱིས་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པ། ད་གང་ལྟར་བྱང་ཆུབ་སེམས། ང་ཚོས་ཅིག་ག་རེ་ཟ། བྱང་ཆུབ་སེམས་ལ་སེམས་ཀྱི་གཟུགས་ཅན་ག་རེ་ཟ། གལ་ཏེ་དེ་ལ་གཟུགས་བྱས་ན། ནམ་མཁའི་ཁམས་ནི་ཀུན། དེ་ལས་དེ་བས་ཆེས་ལྷག་འགྱུར་གསུངས་པ་ནང་བཞིན། བྱང་ཆུབ་སེམས་དེ་བས་ག་རེ་ཟེར་ཁོ་སྐྱེས་པ་ཙམ་ཞིག་གིས་དེ་ག་རེ་ཟེར་ད། བསོད་ནམས་མཐའ་ཡས་པ་འབྱུང་གི་རེད་གསུངས་པ་རེད། ད་དེ་བསོད་ནམས་བསོད་ནམས་ཟེར་ན་ཡང་ད་གང་ལྟར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བསྡད་མཁན་གང་ཟག་ཅིག་སེམས་ཅན་གྱི་གཞན་དོན་མ་གཏོགས་བསམ་ཡ་མེད་བསྡད་མཁན་གང་ཟག་དེ། ལས་ཅི་ལ་ཐུག་ཀྱང་སྐྱིད་སྡུག་ཅི་བྱུང་ཡང་སེམས་ཅན་གྱི་གཞན་དོན་མ་གཏོགས་བྱེད་ཀྱི་མ་རེད་བ། དེ་གཞན་དོན་མ་གཏོགས་མི་བྱེད་དུས་སེམས་ཅན་ཐམས་ཅད་ལ་ཕན་ཐོགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཁ་སང་ཞུས་པ་ནང་བཞིན་སོ་སོ་འགྱུར་བ་བཏང་པ་ཡིན་ན་འཛམ་བུ་གླིང་འདིའི་ཐོག་ལ་ཡང་མི་ངན་པ་གཅིག་མི་སྡུག་ཅག་གཅིག་མེད་པ་ཆགས་པ་ཁོ་ཏན་ཏན་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ངེས་པར་དུ་ང་ཚོ་དེ་འབད་རྩོལ་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་སྟོབས་དྲུག་པ་ཡེ་ཤེས་ཀྱི་སྟོབས། ཡེ་ཤེས་ཀྱི་སྟོབས་དེ་ཤེས་བྱ་ཐམས་ཅད་དུས་གཅིག་ཅར་དུ་རིག་པའི་དུས་གསུམ་གྱི་ཆོས་ལ་ཆགས་པ་དང་ཐོགས་པ་མེད་པ། ད་དུས་གཅིག་ཅར་དུ་གཟིགས་ཐུབ་པ། ད་དེ་ཡང་ང་ཚོ་ཞིག་དེ་བྱས་ན་ཡོད་པའི་ཐོག་ཐག་རེ་ཆོད་ཅིག་ཤེས་མི་འདུག་བ། ད་དེ་ནས་སྟོབས་བདུན་པ་དེ་ཤེས་རབ་སྟོབས་རེད། དེ་ཁོ་ན་ཉིད་དེ་གནས་ལུགས་ཇི་བཞིན་དུ་རྟོགས་པའི་སྨོན་ལམ་རྒྱག་ཡ་ཡིན་པ་རེད། དེ་ནས་སྟོབས་བརྒྱད་པ་དེ་ཐབས་ཀྱི་སྟོབས། ད་ཐབས་ཀྱི་སྟོབས་ཟེར་དུས་ཙང་ཐབས་གང་དང་གང་གིས་སེམས་ཅན་ལ་ཕན་བདེ་ཉེ་བར་སྒྲུབ་ཀྱི་ཡོད་པ། ད་ཐབས་སྣ་ཚོགས་ཅིག་ཡོད་རེད་པ། ཐབས་དང་སྒོ་སྣ་ཚོགས་ཅིག་གི་སྒོ་ནས་ད་འཇུག་གི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་ནི་ཐབས་དང་སྒོ་སྣ་ཚོགས་ཀྱི་སྒོ་ནས་སེམས་ཅན་གྱི་དོན་བྱེད་པ། ད་སྟོབས་དགུ་པ་དེ་ཏིང་ངེ་འཛིན་གྱི་སྟོབས་རེད། དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་པའི་ཆེད་དུ་མངོན་ཤེས་བསྒྲུབས་ནས་གཞན་དོན་ཐོགས་པ་མེད་པར་སྒྲུབ་ནུས་པའི་དེ་འདྲའི་སྨོན་ལམ་རྒྱབ་དགོས་པ་ཡིན་པ་རེད་གསུངས། ད་དེ་ནས་སྟོབས་10པ་དེ་བྱང་ཆུབ་ཀྱི་སྟོབས། བླ་ན་མེད་པའི་རྫོགས་བྱང་གི་སྟོབས་པའམ་མཐུ་བསྒྲུབས་ནས། ད་མདོར་ན་ཅིག་བླ་ན་མེད་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་ནས་ཅིག་སེམས་ཅན་གྱི་གཞན་དོན་བྱེད་དགོས་ཡོད་རེད། ད་ངས་སྔོན་མ་ནས་ཞུས་པ་ནང་བཞིན་སངས་རྒྱས་དགོས་དེ་ཡང་དོན་དག་རྡོག་རྡོག་དེ་སེམས་ཅན་གཞན་དོན་བྱ་དེ་ལ་ཐུག་འདུག་དཔེར་ན་སེམས་ཅན་གཞན་དོན་བྱེད་པ་ལ་སེམས་ཅན་ཁམས་དང་མོས་པ་སྣ་ཚོགས་པ། ད་མདོར་ན་ཅིག་རྨ་བྱའི་མདངས་སྒྲོ་གཅིག་ལ་ཡང་རྒྱུ་ཡི་དབྱེ་བ་ཐ་དད་པ། ཀུན་མཁྱེན་ཡེ་ཤེས་མིན་པས་མེད་གསུངས་པ་ནང་བཞིན། རྨ་བྱའི་གི་སྒྲོ་གཅིག་ལ་ཡང་དཔེ་དེ་གི་ད་ག་རེ་ཟེར་སྒྲོ་གཅིག་གི་དཔེ་མདངས་དང་དེ་གི་དེ་གཅིག་གི་ཚོན་མདངས་དང་དབྱིབས་དང་དེ་གི་དེ་ལ་ཡང་རྒྱུ་ཡི་དབྱེ་བ་དཔེ་ཕྲ་རབ་རེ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 ་ནས་ཡོད་རེད། ད་དེ་ཀུན་མཁྱེན་ཡེ་ཤེས་ཀྱིས་མ་གཏོགས་པའི་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་དེ་བས་ཕྲ་བའི་ཕྲ་བ་དེ་ཚོ་བས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་ཡུལ་དུ་གྱུར་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་ང་ཚོས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཅིག་མངོན་དུ་བྱས་ནས། ད་སེམས་ཅན་གྱི་ཁམས་དང་མོས་པའི་གི་བྱེ་བྲག་དང་དབྱེ་བ་ཕྲ་རགས་ཐམས་ཅད་གསལ་བར་ཕྱེ་ནས་དེ་དག་གི་ད་ག་རེ་ཟེར་ད་གདུལ་བྱའི་ལུས་དང་འཚམས་པའི་སྐུ་སྤྲུལ་སེམས་དང་མཐུན་པའི་ཆོས་སྟོན་ནས་དེ་འདྲའི་གི་ག་རེ་ཟེར་ཅིག་སེམས་ཅན་གྱི་གཞན་དོན་དཔག་ཏུ་མེད་པ་སྒྲུབ་ཐུབ་ཡག་ད་དེ་འདྲའི་འདུན་པ་སྐྱེ་དགོས་ཡོད་པ་འདྲ། ད་དེ་ནས་ས་དགུ་པ་ལེགས་པའི་བློ་གྲོས་མི་མཐུན་པའི་ཕྱོགས་ཀྱིས་མི་བརྫི་བའི་ཕ་རོལ་ཏུ་ཕྱིན་པའི་ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱ་ཞིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པ། བདུད་ཀྱི་སྟོབས་རྣམས་སྟོབས་མེད་རབ་བྱ་ཞིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། དེ་ལ་ཡང་མཁན་པོ་འཇིགས་མེད་ཕུན་ཚོགས་མཁན་པོ་ཡིད་བཞིན་ནོར་བུས་འདི་རེད། ལས་ཀྱི་སྟོབས་རྣམས་ཟེར་ཡ་དེ་དང་ཉོན་མོངས་སྟོབས་རྣམས་ཟེར་ཡ་དེ་འདི་རེད། ཅེས་ང་གསེར་ཐང་བླ་རུང་སྒང་ལ་ཡང་ཕལ་ཆེར་ད་གཅིག་གཉིས་གསུམ་བཞི། སྡེ་ཚན་བཞི་ལྔ་ཅིག་ཡོད་རེད་ད། བཙུན་མའི་སྡེ་ཚན་དང་རྒྱ་རིགས་ཀྱི་དགེ་བསྙེན་སྡེ་ཚན་དང་ད་མང་པོ་ཅིག་ཡོད་རེད། དེ་འདི་ལ་ཡང་ཨ་ནི་སོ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 ་ལ་ཡང་དཔེར་ན་ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། དཔེར་ན་ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པ་ཅིག་ཟེར་ཡ་དེ། བཙུན་མའི་སྡེ་ཚན་དེ་ལ་ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པ་ཅིག་ཟེར་ཡ་དེ་ཁྱེད་རང་ཚོ་ཅིག་ཉམས་ལེན་བྱ་གཙོ་བོ་རེད་དེ། དེ་འདྲ་ཡིན། རེད་གསུངས་བྱས་བགོ་བཤའ་སྐྱོན་བྱས་པ་དེ་འདྲས་ཀྱི་གསུང་སྲོལ་ཞིག་ཡོད་པ་འདྲ། ད་དེ་དུས་ཚོད་མི་འདུག་གཡུག་བཞག་ད་ཞིང་རྣམས་རྒྱ་མཚོ་ཡོངས་སུ་དག་སེམས་ཅན་རྒྱ་མཚོ་རྣམ་པར་དག་ཅིང་ཟེར་ཏེ་ས་10པ་ཆོས་ཀྱི་སྤྲིན་ལ། སྤྲིན་ལས། རྣམ་པར་ཐར་པ་བརྒྱད་ཀྱི་སྒོ་ནས་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་སྨོན་པ་རེད། ཆོས་རྣམས་རྒྱ་མཚོ་རབ་ཏུ་གསུངས། ཡེ་ཤེས་རྒྱ་མཚོ་རབ་ཏུ་གསུངས། སྤྱོད་པ་རྒྱ་མཚོ་རྣམ་པར་གསུངས། སྨོན་ལམ་རྒྱ་མཚོ་རབ་ཏུ་གསུངས། སངས་རྒྱས་རྒྱ་མཚོ་རབ་ཏུ་གསུངས། བསྐལ་པ་རྒྱ་མཚོ་མི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་བྱང་ཆུབ་སྤྱོད་པའི་སྨོན་ལམ་གྱིས། སངས་རྒྱས་རྗེས་སུ་སློབ་པ་དེ། བྱང་ཆུབ་སྤྱོད་པའི་བཟང་པོ་སྤྱོད་པའི་བྱང་ཆུབ་སེམས་དེ་ཀུན་མ་ལུས་བདག་གིས་རྫོགས་པར་བགྱི། ད་དེ་ནས་བྱང་ཆུབ་སེམས་དཔའི་རྗེས་སུ་སློབ་པ་སྨོན་པ་དེ་ལ་རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པོ། གང་གི་མིང་ནི་ཀུན་ཏུ་བཟང་ཞིང་། མཁས་པ་དེ་དང་མཚུངས་པར་སྤྱོད་པའི་དགེ་བ་དེ་དག་ཏུ་ནི། ད་འདི་ཀུན་ཏུ་བཟང་པོའི་ཀུན་ཏུ་བཟང་པོ་ལ་ཅིག་བསྔོ་བ་བྱས་ཏེ་བས་སོར་བ་ཅིག་ཁྱད་མཚར་ཞིག་འདུག་བ། ད་ཡིན་མིན་ནས་ད་ཅིག་གོ་བ་ལེན་སྟངས་འདྲ་མི་འདྲ་མེད་འགྲོ། ཅིག་ཕྱོགས་གཅིག་ནས་ཡང་ཅིག་སངས་རྒྱས་ཀུན་ཏུ་བཟང་པོ་དང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་དབྱེ་བ་ཅིག་བྱས་ནས་ཆགས་ཡོད་པའི་བཟོ་འདྲ་རེད། ཡང་མིན་ན་ནི། ད་འདིའི་སྐབས་ལ་ཡང་ཅིག་གདུལ་བྱ་རབ་ཏུ་གཙོ་བོ་དེ་གཞོན་ནུ་ནོར་བཟང་ཡིན་དུས་ཙང་གཞོན་ནུ་ནོར་བཟང་ལ་དགོངས་ནས་དེ་འདྲ་གསུངས་པ་རེད་ཟེར་ལབ་ནས་ད་འགྲིག་གི་ཡོད་ས་རེད། ད་གང་ལྟར་འདི་མ་ཅིག་མ་འོངས་བསྐལ་པ་ཀུན་ཏུ་མིན་དེའི་བྱ་བ་མ་ལུས་རྫོགས་པར་བགྱི་ཟེར་དེ་བྱང་ཆུབ་སེམས་དཔའི་རྗེས་སུ་སློབ་པ་སྨོན་པ་བྱས། ད་དེ་ནས་ ས་11་པོ་ཀུན་ཏུ་འོད་ཀྱི་སྒོ་ནས་སངས་རྒྱས་ཀྱི་ས་ལ་སྨོན་པ་དེ་ལ་ཡང་། སྤྱོད་པ་དག་ནི་ཚད་ཡོད་མ་ཡིན། ཡོན་ཏན་རྣམས་ཀྱང་ཚད་མཚུངས། སྤྱོད་པ་ཚད་མེད་པ་ལ་ནི། དེ་ལྟར་སྤྱོད་པ་ནི། ནམ་མཁའི་མཐས་གཏུགས་གྱུར་པ། སེམས་ཅན་མ་ལུས་མཐའ་ཡང་དེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། ནམ་མཁའི་གར་ཁྱབ་ལ་སེམས་ཅན་གྱིས་མ་ཁྱབ་པ་མེད། སེམས་ཅན་གྱི་གར་ཁྱབ་ལ་ལས་ཉོན་གྱིས་མ་ཁྱབ་པ་མེད། ལས་ཉོན་གྱི་གར་ཁྱབ་ལ་དེ་ནི་སྡུག་བསྔལ་གྱིས་མ་ཁྱབ་པ་མེད། སྡུག་བསྔལ་གྱི་གར་ཁྱབ་ལ་དེ་ནི་སྙིང་རྗེས་མ་ཁྱབ་པ་མེད་པ། ད་དེ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་པ་རེད། ད་འདི་ནས་མར་ཅིག་སྨོན་ལམ་གྱི་ཕན་ཡོན་བསྟན་ནས། ད་གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པའི། རིན་ཆེན་སྦྱིན་ལས་རྒྱལ་བ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱི། ཞིང་གི་རྡུལ་སྙེད་འགེངས་པར། གང་གིས་བསྔོ་བའི་སྐྱེས་བུ་འདི་དོན། བྱང་ཆུབ་མཆོག་གི་རྗེས་སུ། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར་རོ། ད་དོན་དག་རྡོག་རྡོག་ནི་ད་ག་སངས་རྒྱས་ལ་དཔེ་ག་རེ་ཟེར་ཡ་ཅིག་གིས་ལྷ་དང་མི་ཡི་བདེ་བའི་གི་མཆོག་ཐམས་ཅད་པའི། ལྷ་དང་མི་ཡི་དཔེ་སྐྱིད་ཤོས་བདེ་ཤོས་མཛེས་ཤོས་ཡག་ཤོས་ཐམས་ཅད་པའི་སྤུངས་བྱས་བསྐལ་པ་བྱེ་བ་མང་པོ་ལ་ཡང་སངས་རྒྱས་ལ་ཕུལ་བསྡད་པ་དེ་ལས། ང་ཚོས་བཟང་སྤྱོད་ཀྱི་སྨོན་ལམ་འདི་པའི་ཐོས་ནས། ཨ་ནི་བྱང་ཆུབ་ཀྱི་རྗེས་སུ་ཡི་རང་བྱས་ནས། ཨ་ནི་དད་པ་ལན་གཅིག་ཙམ་སྐྱེས་པའི་གི་བསོད་ནམས་ཆེ་གི་རེད་གསུངས་པ་རེད། ད་དེ་ཆེ་དགོས་པའི་རྒྱུ་མཚན་དེ། ད་གཙོ་བོ་སེམས་ཅན་རྒྱ་མཚོ། ཞིང་ཁམས་རྒྱ་མཚོའི་ཅིག་སེམས་ཅན་རྒྱ་མཚོ་ལ་དམིགས་ནས། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དམིགས་པ་ཡིན་ཙང་། ཕལ་ཆེར་དེ་འདྲའི་རིགས་ཅིག་དགོས་པ་མེད་འགྲོ་གསུངས་སོང་། སངས་རྒྱས་ལ་མཆོད་པ་ཕུལ་བ་ལས་ཅིག་སེམས་ཅན་གྱི་དོན། སེམས་ཅན་གཅིག་གི་དོན་སྒྲུབ་པ་དེ་གཅིག་བྱས་ན་ཕན་ཡོན་ཆེ་ཡ་ཡོད་ས་རེད། གཅིག་བྱས་ན། ད་སངས་རྒྱས་ལ་མཆོད་པ་ཕུལ་ཡ་དེ་ཡང་ཁོ་སེམས་ཅན་གྱི་དོན་དུ་རེད་པ། ད་དོན་དག་རྡོག་རྡོག་མ་གཏོགས་སངས་རྒྱས་ཀྱི་དོན་དུ་ཅིག་མཆོད་པ་ཕུལ་གྱི་ཡོད་མ་རེད་པ། སངས་རྒྱས་ཀྱི་དོན་དུ་སངས་རྒྱས་ལ་མཆོད་པ་ཕུལ་ཟེར་ཡ་ཅིག་ཕལ་ཆེར་མེད་པ་རེད། སེམས་ཅན་གྱི་དོན་དུ་སངས་རྒྱས་ལ་མཆོད་པ་ཕུལ་ཟེར་ཡ་ཅིག་མ་གཏོགས། ད་མདོར་ན་ཐ་མ་དེ་ལ་ཡ་ང་ཚོས་བསྔོ་བ་བྱ་ཡ་ཡིན་པ་རེད། ད་སྨོན་ལམ་ཆེན་པོ་10་ཡི་ནང་ནས་ཐ་མ་དེ་བསྔོ་བ་ཡིན་པ་རེད། ད་བསྔོ་བ་དེ། བསྔོ་བ་དེ་ལ་ཡང་། ད་ག་འདྲ་བྱེད་དགོས་འདུག་ད་གཙོ་བོ་དེ་བསྔོ་དགོས་ས་གསུམ་ཡོད་པ་འདྲ། དང་པོ་དེ་ཅིག་བྱང་ཆུབ་ཀྱི་དོན་དུ་བསྔོ་བ། ང་རང་ཚོས་ཅིག་དགེ་བ་ག་འདྲ་ཅིག་བསགས་པ་ཡིན་པ་ཡིན་ན་ཡང་དེ་དག་ཐམས་ཅད་ཅིག་ཕྱི་མ་ལྷ་མིའི་བདེ་བ་ཐོབ་ཡག་ཆེད་དུ་ཡང་བསྔོ་བ་མ་ཡིན་པ། ཉན་རང་གི་བྱང་ཆུབ་ཐོབ་པའི་ཆེད་དུ་ཡང་བསྔོ་བ་མ་ཡིན་པ། ད་རང་གཅིག་པུ་ཅིག་ཡང་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ཡང་བསྔོ་བ་མ་ཡིན་པ། སེམས་ཅན་ཐམས་ཅད་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་བསྔོ་བ་བྱེད་དགོས་རེད་གསུངས་ནས། ད་དེ་ནས་གཉིས་པ་དེ། ད་སེམས་ཅན་གྱི་དོན་དུ་བསྔོ་བ། ད་སེམས་ཅན་གྱི་དོན་དུ་བསྔོ་བ་དེ་ང་ཚོ་ཅིག་དགེ་བའི་རྩ་བ་ཅི་དང་ཅི་བསགས་པ་ཡིན་ན་ཡང་དེ་དག་ཐམས་ཅད་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་ནས་བདེ་བའི་ལམ་དུ་བསྐྱོད་པའི་ཆེད་དུ་ད་བསྔོ་བ་བྱེད་དགོས་པ་ཡིན་པ་རེད། དགེ་བའི་རྩ་བ་ཅུང་ཟད་ཀྱང་མ་ལུས་པ་ཐམས་ཅད་སེམས་ཅན་གྱི་དོན་དུ་བསྔོ་བ་བྱེད་དགོས་པ་ཡིན་པ་རེད། ད་དེ་ནས་གསུམ་པ་དེ། ད་དགེ་བའི་རྩ་བ་དེ་ལ་བརྟེན་ནས་ཅིག་གནས་ལུགས་ཇི་བཞིན་དུ་རྟོགས་ནས། གང་ལྟར་ཅིག་ཁམས་གསུམ་འཁོར་བའི་ད་སྡུག་བསྔལ་གྱི་རྒྱ་མཚོ་ལས་པའི་སྒྲོལ་ཐུབ་པའི་ཆེད་དུ་བསྔོ་བ་བྱེད་དགོས་ཡོད་པ་རེད། རང་གཞན་ཐམས་ཅད། ད་གང་ལྟར་གང་ཡིན་ནའི་མིན་ནའི། དོན་དག་རྡོག་རྡོག་རུ་དེ་ནི་ད་ད་གིན་ངས་ཞུས་པ་ནང་བཞིན་རེད། ད་གང་ལྟར་ཡང་རྒྱ་མཚོ་ཆེན་པོ་གཅིག་གི་ནང་ནས་ཆུ་ཡི་ཐིགས་པ་གཅིག་ལྷུང་བ་ཡིན་ན། ད་དེ་རྒྱ་མཚོ་མ་སྐམ་གྱི་བར་དུ་དེ་སྲིད་དུ་ཨ་ནི་ཆུ་ཡི་ཐིགས་པ་གཅིག་དེ་ལྷག་བསྡད་ཀྱི་རེད། ད་ག་ནང་བཞིན་ང་ཚོས་དགེ་བའི་རྩ་བ་ཆུང་ཆུང་ཅིག་མ་གཏོགས་བསགས་མེད་པ་ཡིན་ན་དེ་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོས་བཞག་ན། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དེ་དགེ་བའི་རྩ་བ་དེ་ཆུད་མི་ཟ་བ། དགེ་བའི་རྩ་བ་གོང་ནས་གོང་འཕེལ་དུ་ཕྱིན་ནས་ཡོང་གི་རེད་གསུངས། གཞན་མ་གཏོགས་ཨ་ནི་ཅིག་དགེ་བའི་རྩ་བ་ཅིག་བསགས་ཡོད་པ་ཡིན་ན་དེ་ལ་འགྱོད་པ་སྐྱེས་པ་དང་། ད་ག་ནང་བཞིན་དེ་ཅིག་གཞན་ལ་ཡང་དཔེ་ཅིག་ངས་ཞེ་པོ་ཅིག་དཔེ་དགེ་བའི་རྩ་བ་ཞེ་པོ་ཅིག་བསགས་ཡོད་ཅིག་མི་གཞན་དག་ལ་ཡང་དཔེ་ཅིག་གི་དཔེ་ག་རེ་ཟེར་ཅིག་ཆེ་ཆེ་རུ་བྱས་ཅིག་ཕར་བཤད་པ་ཡིན་ན་དེ་དགེ་བའི་རྩ་བ་དགེ་རྩ་དེ་ཚོ་འཇོམས་འགྲོ་ཡག་གི་ཉེན་ཁ་ཡོད་རེད། དགེ་རྩ་མེད་པ་ཆགས་འགྲོ། དགེ་རྩ་ཆུད་ཟོས་ཡག་ཉེན་ཁ་ཡོད་པ་རེད་གསུངས་རེད། ད་གང་ལྟར་གང་ཡིན་ནའི་མིན་ནའི། ག་རེ་ཟེར། ད་ད་རེས་ཅིག་བཟང་སྤྱོད་སྨོན་ལམ་འདི་ངས་འཕྲལ་ཁྱོན་ཟེར་བ་ཞིག་ཚང་མར་ལ་ཡ་ཅིག་ཞུ་ཐུབ་པ་བྱུང་སོང་།